ག་བ་ཡོད་རེད། ཡོད་ན་སྟོན་ཤོག་མ་ཚད་པའི་གི་ཞིང་ཁམས་ག་བ་ཡོད་རེད། ཡོད་ན་སྟོན་ཤོག་སྲུང་མ་ག་བ་ཡོད་རེད། ཡོད་ན་ཁྲིད་ཤོག་ཟེར་ཡག་གི་ཤོག་ར་འོ། ཤེས་ངེས་འདུག་བ། སྔོན་མ་ལ་ཡ། འབྲུག་པ་ཀུན་ལེགས། ཁོ་རང་བོད་ལ་ཡོད་དུས། ཁོ་རང་གིས་མི་གཅིག་ཐུག་པ་རེད། མི་དེའི་གི། མི་དེ་ཁོ་དཔེ་མི་སྲིད་པའི་གི་རྟ་ལུ་བ་ཅིག་ཡིན་ཟེར་བ། ད་ཁོས་འབྲུག་པ་ཀུན་ལེགས་ལ་ལབ་ཡ། ད་འབྲུག་པ་ཀུན་ལེགས་ཁྱེད་རང་ཚོའི་གི། བཤད་བསྡད་ཡག་གི་ད་དམྱལ་བ་དང་ཞིང་ཁམས་ཀྱི་རྣམ་གཞག་བདག་ཅག་གི་སྟོན་པ་ཟེར་ནས་ཞེ་པོ་ཅིག་ཡོད་པ་དེ་ཚོ་ག་བ་ཡོད་རེད། ད་ཆོས་སྐྱོང་སྲུང་མ་ཟེར་ཡག་དེ་ཚོ་ག་བ་ཡོད་རེད། ཡོད་ན་ཁྲིད་ཤོག་སྟོན་ཤོག་ཟེར་ནས་ཁོ་ལབ་པ་རེད། འབྲུག་པ་ཀུན་ལེགས་ཀྱིས་བསམ་བློ་ར་ཞིག་བཏང་བྱས་མི་དེ་ལ་ལན་ག་འདྲ་ཞིག་ནས་རྒྱག་པ་རེད། ཁྱེད་རང་གི་ཨ་མྱེས་ཀྱི་ཨ་མྱེས་ཟེར་ཡག་དེ་ཡོད་མ་རེད་ད་ཟེར། དེ་རྩ་བ་ཉིད་ནས་ཡོད་མ་རེད། ངས་ཁྱེད་རང་གི་ཨ་མྱེས་ཀྱི་ཨ་མྱེས་ཁས་ལེན་གྱི་མིན་ད་ཟེར་ནས་ལབ་པ་རེད། མི་དེ་ཚིག་པ་ཟ་ཐག་གོ་ལ་ཆོད་ཟེར། ད་ཁོ་ལ་ཡང་འབྲུག་པ་ཀུན་ལེགས་ལ་ངའི་ཨ་མྱེས་ཀྱི་ཨ་མྱེས་དེ་སྐབས་དེ་དུས་ཚོང་པ་ཆེན་པོ་ཅིག་རེད། རྒྱ་ཏི་གནའ་ལམ་གྱི་ཐོག་གི་ཇ་ཚོང་རྒྱབ་མཁན་གྱི་ཚོང་པ་ཆེན་པོ་ཅིག་རེད་ཟེར་ནས་ལོ་རྒྱུས་ཞེ་པོ་ཅིག་བཤད་ཡིན་ཟེར་བ། ཨ་ནི་ཡིན་ན་ཡང་འབྲུག་པ་ཀུན་ལེགས་ཁོ་རང་གིས་ཨུ་ཚུགས་རྒྱབ་ཅིག་ཁས་ལེན་གྱི་མིན། ཁྱེད་རང་གི་ཨ་མྱེས་ཀྱི་ཨ་མྱེས་ཡོད་མ་རེད་ཟེར་ནས་འདུག་སེ་ལབ་རེད། ད་མི་དེ་གི་ལོ་རྒྱུས་ར་མང་པོ་བཤད་པ་རེད། ཨ་ནི་འབྲུག་པ་ཀུན་ལེགས་ཀྱིས་ཁོ་རང་གིས་ག་རེ་ལབ་པ་རེད་ཟེར་ན་དེ་གཅིག་པ་གཅིག་རྐྱང་རེད། ང་ལ་ཡང་ལོ་རྒྱུས་མང་པོ་བཤད་ཡ་ཡོད་ཟེར་ནས་ད་བདག་ཅག་སྟོན་པའི་ཁོ་རང་གི་རྣམ་ཐར་དེ་གི་ཆ་ཚང་ཅིག་མ་བཤད་པ་རེད། དེ་ཡིན་དུས་ཡོད་ན་སྟོན་ཤོག་སྟོན་ཡ་མེད་ན་ཁས་ལེན་གྱི་མེད་ཟེར་ཡག་བཟོ་འདྲ་མང་པོ་སླེབས་ཀྱི་འདུག་བ། ཁ་སང་ངས་ཐད་གཏོང་བྱེད་དུས་མི་གཅིག་སླེབས་སོང་བ། དེ་ཁོས་འདུག་སེ་ལབ་སོང་། དེ་ཡོད་ན་ཡིན་གཅིག་མིན་གཅིག་སྟོན་དགོས་ཡ་མི་འདུག་བ། ཁོ་ལ་ཡ་ཨ་མྱེས་ཡོད་པ་རེད། ཨ་མྱེས་ལ་ཡ་ཨ་མྱེས་ཡོད་པ་རེད་བ། ཡིན་ནའི་ད་ལྟ་སྟོན་ཐུབ་ཡ་མེད་པ། ད་ག་ནང་བཞིན་མི་རང་གི་ཀླད་པའི་ནང་གི་བསམ་བློ་དེ་གས་ཡང་ཡོད་རེད་བ། ཡིན་ན་ཡང་བསམ་བློ་དེ་གས་སྟོན་ཐུབ་ཀྱི་མི་འདུག་བ། ང་ཚོ་མིག་གིས་མཐོང་གི་མི་འདུག་བ། ཡོད་ན་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་མ་རེད། ཡིན་གཅིག་མིན་གཅིག་གི་ཁྲིད་དགོས་ཀྱི་མ་རེད་བ། དེ་དང་པོ་དེ་བྱས། ད་གཉིས་པ་དེ་ག་རེ་རེད་ཟེར་ན། ད་ཁྱེད་རང་ཚོ་ཆོས་པ་དེ་ཚོས་གི་བཤད་ཀྱི་ཡོད་རེད། སངས་རྒྱས་དང་བྱང་སེམས། དགྲ་བཅོམ་པ། བྱང་ཆུབ་སེམས་དཔའ། ཡ་ད་རང་ཉིད་དགྲ་བཅོམ་པ་བྱེད་ད། རང་ཉིད་ལ་ཡ་དགྲ་བཅོམ་པའི་ཡོན་ཏན་ཡོད་པས། བྱང་ཆུབ་སེམས་དཔའི་གི་ཡོན་ཏན་ཡོད་པས། སངས་རྒྱས་འཕགས་པའི་གི་ཡོན་ཏན་ཡོད་པས། མེད་པ་མེད་ཉི་མ་རྟག་པར་ག་རེ་བཤད་ཀྱི་ཡོད། ངས་མི་དེར་ལབ་ཡིན། ཁྱེད་རང་གི་ཉི་མ་རྟག་པར་ང་ཚོ་ལ་ཆོས་དགོས་ཀྱི་མ་རེད། ང་ཚོ་ལ་ཚོང་ལས་མ་གཏོགས་མི་དགོས་ཟེར་ལབ་བསྡད་ཀྱི་འདུག་བ། ཁྱེད་རང་གི་ཉི་མ་རྟག་པར་ཨེ་ལོན་མ་སི་ཁི་ལབ་བསྡད་ཀྱི་འདུག་བ། ད་ཁྱེད་རང་འཇོན་པོ་ཡོད་ན་ཨེ་ལོན་མ་སི་ཁི་ནང་བཞིན་བྱེད་ད། ཁོས་བཟོ་ཐུབ་ཀྱི་མེད་པ། ཁྱེད་རང་གིས་ཨེ་ལོན་མ་སི་ཁི་ནང་བཞིན་བཟོ་མ་ཐུབ་པ་ཡིན་ན་ཡང་ཨེ་ལོན་མ་སི་ཁི་བཤད་ཡག་གི་དབང་ཆ་ཁྱེད་རང་ལ་ཡོད་རེད་བ། དེ་གཅིག་པ་གཅིག་རྐྱང་རེད། རང་ཉིད་དགྲ་བཅོམ་པའི་གི་ཡོན་ཏན་མེད་པ་ཡིན་ན་ཡང་དགྲ་བཅོམ་པ་བཤད་ཆོག་གི་རེད་བ། རིག་པ་མགོ་ཚོས་འདྲ་བོ། དུ་ཞིག་ངས་ཁོ་ལ་བཏང་བ་ཡིན། དེ་ཁོ་ཁ་གྲག་མེད་མཁན་ཆགས་སོང་བ། འོ་དེ་གཉིས་པ་དེ་བྱས། ད་གསུམ་པ་དེ་ག་རེ་རེད་ཟེར་ན་ཡང་སྤྱི་ཚོགས་ཐོག་གི་ད་ང་ཚོ་བོད་སྤྱི་ཚོགས་ཀྱི་ཐོག་གི་དགོན་པ་དང་ད་གྲྭ་པ་བླ་མ་འདི་ཚོ་ཆོ་མི་འདུག་སྤྱི་ཚོགས་ལ་ཡང་ཞབས་ཞུ་སྒྲུབ་ཀྱི་མི་འདུག་དངོས་གནས་དྲང་གནས་ཀྱི་གཞན་བརྟེན་གྱི་སྲིན་འབུ་ནང་བཞིན་རེད་ཤག་མི་གཞན་པ་ལ་སློང་མོ་རྐྱང་རྐྱང་རྒྱབ་ཀྱི་བསྡད་འདུག་ཟེར་ཡག་གི་བཟོ་འདྲ། ན་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་དགོས་རེད། ད་བོད་ཀྱི་དགོན་པ་དཔེ་ཆ་བཞག་ན་སེ་ར་འབྲས་སྤུངས་དགའ་ལྡན། དགོན་པ་ཆེ་ཤོས་རེད། དེ་ཚོ་སྤྱི་ཚོགས་ལ་ཞབས་ཞུ་ག་རེ་སྒྲུབ་ཡོད་ཟེར་གི་འདུག་བ། སློབ་གྲྭ་བརྒྱབ་ཡོད་པས། རྒན་གསོ་ཁང་བརྒྱབ་ཡོད་པས། ད་དེ་ཚོ་དགེ་བ་སྒྲུབ་གི་མི་འདུག་དགེ་བ་ཟེར་དེ་དངོས་གནས་དྲང་གནས་ཀྱི་མ་སྤྱི་ཚོགས་ཐོག་ལ་ཕྱིན་གྱི་སྤྲང་པོ་ལ་སྦྱིན་པ་བཏང་དགོས་རེད། བ་ཟས་མེད་པ་ལ་ཟས་སྦྱིན་དགོས་རེད། ནད་པ་རོགས་རམ་བྱེད་དགོས་རེད། དྭ་ཕྲུག་ཁང་བརྒྱབ་དགོས་རེད། སློབ་གྲྭ་བརྒྱབ་དགོས་རེད། དེ་དགེ་བ་རེད་མ་གཏོགས་པའི་གི་གཞན་པ་དེ་ཚོ་དགེ་བ་མ་རེད་ཟེར་གི་འདུག་བ། ངས་ཁོར་ལབ་ཡིན། ང་ཚོ་ཆེ་ས་ནས་ང་ཚོར་རྒྱལ་ཁབ་ཡོད་རེད། རྒྱལ་ཁབ་ཀྱི་ངོས་ནས་སློབ་གྲྭ་རེད། རྒན་གསོ་ཁང་རེད། དྭ་ཕྲུག་ཁང་རེད། ཏག་ཏག་བཟོ་གི་ཡོད་རེད། སེ་ར་འབྲས་སྤུངས་དགའ་ལྡན་འདྲ་བོ་ཡིན་ན་ཁོ་རང་སློབ་གྲྭ་རྒྱག་མཁན་མ་རེད། ཁོ་དགོན་པ་རེད། དགོན་པ་ལ་ཡ་དགོན་པའི་དགོས་འགན་ཡོད་རེད། དགོན་པའི་ནང་ལོགས་ལ་ཡ་ལུང་རྟོགས་ཀྱི་བསྟན་པ་འཛིན། དགོན་པའི་ནང་ལོགས་ལ་ཡ་ཐོས་བསམ་སྒོམ་གསུམ་བྱས། དེ་དཔེ་མི་སྲིད་པའི་ཡག་པོ་རེད་བ། སེ་འབྲས་དགེ་གསུམ་འདྲ་བོ་བྱས་ན་སློབ་གྲྭ་རྒྱག་དགོས་པ་ཡིན་ན་ཡང་རྒྱབ་ཡག་གི་དབང་ཆ་ཡོད་མ་རེད། རེད་བ། རྒན་གསོ་ཁང་རྒྱབ་དགོས་ན་རྒྱབ་ཡག་གི་དབང་ཆ་ཡོད་མ་རེད། དེ་རྒྱབ་མཁན་ཁོ་རང་མ་རེད་བ། ང་ཚོ་རྒྱབ་མཁན་རྒྱལ་ཁབ་ཡོད་རེད། སྤྱི་ཚོགས་ཀྱི་ཐོག་ལ་ཡ། གང་ག་ལོ་ང་ཚོ་རྒྱལ་ཁབ་ལབ་པ་ཟེར་ཡག་ཡོད་མ་རེད། ཡང་སྤྱི་ཚོགས་ཀྱི་ཐོག་ལ་ཡ། རང་ཉིད་སྒེར་གྱི་ཐོག་ནས་ལྷག་བསམ་ཡོད་མཁན་དཔལ་འབྱོར་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ང་ཚོ་རྒྱལ་ཁབ་ཀྱི་འབྲེལ་ཡོད་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་ཆོག་མཆན་ཐོབ་པའི་གི་ཐོག་ནས་ཡང་ཁོ་རང་གི་སློབ་གྲྭ་རྒྱབ་ཆོག་གི་རེད། དེ་རྒྱབ་འདུག་བ། དཔེ་ངས་ཁོ་ལ་ལབ་ཡིན། དཔེ་ང་ཚོ་ཁམས་ཕྱོགས་ནས་དུ་ནི་བསམ་བློ་བཏང་དུས་ཙམ་པ་ལ་ཡ་ད་ར་རྔ་ཁ་ནས་ཡ་བརྩིས་ད་ར་རྔ་ཁ་ལ་ཡ་དེ་རྡོ་ར་དཀར་མོ་ལ་ཡ་སློབ་གྲྭ་རྒྱབ་ཡོད་རེད། དྭ་ཕྲུག་ཁང་རྒྱབ་ཡོད་རེད། དེ་ཡང་གྲྭ་པ་བླ་མ་རེད། དེ་ནས་ཡ་ཤོར་ད་དེ་བྲག་མགོ། བྲག་མགོ་ལ་ཡ་དེ་མཁན་པོ་བསོད་དར་རྒྱས། མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་ཚོས་ཀྱི་སློབ་གྲྭ་རྒྱབ་ཡོད་རེད། ཁོང་ཚོས་ཀྱི་སློབ་གྲྭ་རྒྱབ་ཡོད་རེད། དེ་རྒྱབ་པ་དེ་ཡང་ཁོ་རང་ཚོ་མི་སྒེར་གྱི་ངོས་ནས་རྒྱབ་ཡོད་རེད། དེ་ནས་ཕར་སོང་ད་ཉག་རོང་། ཉག་རོང་ལ་ཡ་མཁན་པོ་སྒྲ་འཇམ། ཁོང་ཚོས་ཀྱི་སྔོན་མ་ནས་མཚོ་ཁ་ལ་ཡ་སློབ་གྲྭ་དེ་འདྲ་རྒྱབ་ཡོད་རེད། དེ་ཚང་མ་རྒྱབ་མཁན་མི་སྒེར་བ། དེ་ནས་ཡར་ཤོར་ད་ང་ཚོ་ཕ་ཡུལ། ང་ཚོ་ཕར་ཡོང་གཅིག་པ་གཅིག་རྐྱང་རེད། སྔོན་མ་ལ་ཡ། སྐུ་ཞབས་ལམ་གྲགས་བྱས། སྐུ་ཞབས་སྐྱབས་མགོན་བྱས། སྐུ་ཞབས་རྒྱབ་རྟེན་བྱས། ཁོང་ཚོས་ཀྱི་ལོ་མང་པོ་རིང་ལ་ཡ་དཀའ་ལས་བརྒྱབ། སློབ་གྲྭ་བཙུགས་བྱས། དེ་འདྲའི་ཕྱག་ལས་མང་པོ་གནང་ཡོད་རེད། དེ་ནས་ཡར་སོང་ད་ད་རྫོང་སར་རེད། དེ་ནས་ཕར་སོང་ད་རྫོགས་ཆེན་རེད། དེ་ནས་ཡར་སོང་ད་རྫ་ཆུ་ཁ་རེད། སེར་ཤུལ་རེད། དེ་མ་ཚད་པའི་གི་མགོ་ལོག་ལ་ཡ་རྭ་རྒྱ་འཇིགས་མེད་རྒྱ་མཚོ། ནི་ཁོང་གིས་ཕྱག་ལས་ག་འདྲ་གནང་གི་འདུག་ད་དེ་ནང་བཞིན་གྱི་མདོ་དབུས་ཁམས་གསུམ་ད་རུང་མང་པོ་ཡོད་རེད། ང་རང་གིས་ཧ་མ་གོ་ཡ། དེ་ང་ཚོ་སེར་མོ་བ་གི་ནང་ནས། གྲྭ་པ་བླ་མ་གི་ནང་ནས། བླ་རྒན་དེ་ཚོ་གི་ནང་ནས་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་མཁན་མང་པོ་འདུག་བ། དེ་ཡིན་དུས་བླ་རྒན་དེ་ཚོ་མེད་པ་བྱེད་དགོས་ཀྱི་རེད། ཁོང་ཚོས་ཀྱི་སྤྱི་ཚོགས་ལ་ཡ་ཞབས་ཞུ་ཡག་པོ་སྒྲུབ་ཐུབ་ཀྱི་མི་འདུག་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ད་ངས་ཁོ་ལ་དྲིས་པ་ཡིན། ད་ཁྱེད་རང་གི་ལས་ཀ་ག་རེ་སྒྲུབ་ཡོད། དེ་ག་གེ་ཅིག་སྟོན་ཡ་ཡོད་མ་རེད་བ། གསོ་སྦྱོང་ཟེར་ཡ་དེ་ལ་དགག་པ་བཏང་། ང་ཚོས་ངས་ཁོ་ལ་དཔེ་ཅིག་བཞག་ཡིན། ཁྱེད་རང་གིས་ཐང་ཆེན་པོ་གཅིག་གི་ཐོག་ལ་ཡ་ང་ཚོ་ཕ་མེས་ཡང་མེས་ཀྱི་ད་དཔེ་ཆ་བཞག་ན་ང་ཚོའི་ལྷ་ས་གི་ཕོ་བྲང་དམར་པོ་ནང་བཞིན། པོ་ཏཱ་ལ་ནང་བཞིན་ཅིག་བརྒྱབ་ཡོད་རེད། ཁོ་རང་གིས་འཇོན་ན་ཐང་ཨ་ཆེན་གྱི་ཐོག་ལ་ཡ་ཕོ་བྲང་གཞན་པ་ཅིག་བརྒྱབ་ད། ཡིན་གཅིག་མིན་གཅིག་ཕ་མེས་ཡང་མེས་ཀྱིས་བརྒྱབ་པའི་ཕོ་བྲང་དེ་མར་བཤིག་དགོས་ཀྱི་མ་རེད་བ། དེ་མ་བཤིག་པ་བྱས་དེ་གི་འགྲམ་ལ་ཡ་ཁྱེད་རང་གིས་ཕོ་བྲང་ཅིག་རྒྱོབ་ད་ཟེར་ངས་ཁོ་ལ་ལབ་ཡིན། དེ་ཡིན་དུས་ང་ཚོ་ལ་ཡ་ཏུ་སེ་དགོས་ཀྱི་རེད། ང་ཚོ་ལ་ཡ་ལྟ་བ་གསར་པ་དགོས་ཀྱི་རེད། ཡིན་ན་ཡང་ལྟ་བ་མཉམ་གནས་བྱས། ང་ཚོ་ལ་མེད་དགོས་པ་དེ་ག་རེ་རེད། གཞན་འཇམ་གྱི་ལྟ་བ། གཞན་ཕ་རོལ་པོ་མེད་པ་བྱེད་དགོས་ཀྱི་ཡིན། གཞན་ཕ་རོལ་པོ་རྩ་མེད་བཏང་དགོས་ཀྱི་ཡིན། བླ་རྒན་དེ་ཚོ་མེད་པ་བྱེད་དགོས་ཡིན། དགོན་པ་དེ་ཚོ་མེད་པ་བྱེད་དགོས་ཡིན་ཟེར་ལབ་ཀྱི་འདུག་བ། དེ་གཞན་འཇམ་གྱི་ལྟ་བ་དེ་ཧ་ཅང་གི་ཞེད་སྣང་ཚ་བོ། ཧ་ཅང་གི་འཇིགས་སུ་རུང་བའི་གི་ལྟ་བ་ཅིག་ཆགས་ཀྱི་ཡོད་རེད། ད་མདོར་ན་ངས་ག་དུས་ཡིན་ནའི་ལ་ང་ཚོ་ལྟ་བ་མཉམ་གནས་དགོས་ཟེར་གྱི་རེད་བ། གཅིག་པ་གཅིག་རྐྱང་རེད། ངས་ཁོ་རང་ཚོ་གི་ལྟ་བ་ལ་ཡ་མཉམ་གནས་བྱེད་ཀྱི་ཡོད། ཁོ་རང་ཚོས་ཀྱི་ད་བླ་རྒན་དེ་ཚོ་མེད་པ་བཟོ་དགོས་ཀྱི་ཡིན། གྲྭ་པ་ག་རེ་ཟ་དགོན་པ་དེ་ཚོ་མེད་པ་བཟོ་དགོས་ཀྱི་ཡིན་ཟེར་ལྟ་བ་ཅིག་ཡོད་རེད་བ། དེ་ཡང་ངས་མཉམ་གནས་བྱེད་ཀྱི་ཡོད། ཁྱེད་རང་སྤྱི་ཚོགས་སྒང་ལ་ལྟ་བ་དེ་མར་བཤད་ད་རེད་བ། ཨ་ནི་ངས་ང་རང་གི་ལྟ་བ་དེ་སྤྱི་ཚོགས་སྒང་ལ་མར་བཤད། ལྟ་བ་གི་ཁྲོམ་རའི་ནང་ལ་ཡ། ཅ་ལག་དེ་ཕར་ཁྲོམ་རའི་ནང་ལ་བཏང་པ་ནང་བཞིན། ཨ་ནི་འཛད་སྤྱོད་པ་ཁོང་ཚོས་ཀྱི་གདམ་ག་བྱེད་འགྲོ་གི་རེད་བ། ཨ་ནི་དངོས་གནས་དྲང་གནས་ཁྱེད་རང་གི་ལྟ་བར་ཡ་རྒྱུ་མཚན་ཡོད་པ་ཡིན་ན་མི་ཚོས་ཁྱེད་རང་གི་ལྟ་བ་དང་ལེན་བྱེད་འགྲོ་གི་རེད། ངའི་ལྟ་བ་རྒྱུ་མཚན་ཡོད་པ་ཡིན་ན་མི་ཚོས་ངའི་ལྟ་བ་དང་ལེན་བྱེད་འགྲོ་གི་རེད་བ། ཕར་འོ་མ་དེ་ཕར་དཀྲུག་དཀྲུག་བཏང་བྱས། འོ་མ་དཀྲུག་དཀྲུག་བཏང་བསྡད་པའི་ཚེ་ནི་མར་དེ་ཐོན་ཡོང་གི་རེད་བ། འོ་དེ་འདྲས་བྱེད་དགོས་ཀྱི་རེད། ལྟ་བ་དེ་ཚོ་བར་ལ་ཡང་འགྲན་བསྡུར་བྱས། དེ་ཡིན་དུས་ག་དུས་ཡིན་ནའི་ལྟ་བ་མཉམ་གནས་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་གཞན་འཇམ་གྱི་ལྟ་བ་ཟེར་ཡ་དེ་ཞེད་སྣང་ཚ་ཤོས་རེད། ལགས་སེ། ད་དེ་ཙམ་གྱིས་བྱས་ནས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ།